Hello. Subscribe to my channel and like, friends. ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་དུ་མཇལ་བ་ལ་དངོས་གནས་ང་རང་དཔེ་དགའ་བོ་བྱུང་སོང་། ཨ་ནི། ཡ། ཚེ་རིང་འགྲོ་བ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལ། འདི་ངའི་ཅིག་སི་བི་ལིང་སི་སི་ཊར་བུ་མོ་རྒན་པ་དེ་རེད། ངའི་ཅིག་སྤུན་ཀྱག་ཆུང་བ། ཨ་ནི་མོ་མིང་ལ་ཚེ་རིང་སྒྲོལ་དཀར་རེད། ཨ་ནི་གཞན་པ་དེ་ཆུང་བདག་རེད། ནང་ནང་ནས་ཆུང་ཤོས་བུ་མོ་བསྟན་འཛིན་རབ་འབྱམས་རེད། མོ་མིང་ལ། ཨ་ནི་ད་རེས་ང་ཚོ་མའི་སོར་ལ་མོ་སྐྱེལ་ག་འགྲོ་དུས། ཆུང་བ་དེ་སྐྱེལ་ག་འགྲོ་དུས། ག་ལབ་ན་མོ་སྦེང་ལོར་ལ་སང་ཉིན་ལས་ཀ་སི་ཊར་ཊི་བྱེད་དུས། དུས་ཚོད་ག་དུས་ཚོགས་ཤོག་རྒྱག་སོང་ན་ར་རྒྱག་ས་ཚེ་རིང་བ། སང་ཉིན་ཚེས་15་རེད་ད་ར་ཡ། ཨ་ནི་མོ་ཡ་མཇལ་ཁ་ཞུ་ཡ་ར་མ་ཤེས་ཡ། ཡིན་ནའི་གི་ལོ་རྟག་པར་མཇལ་འོ་ར་ད་ད་རེས་ག་ཡ་མ་རེད་ཡ། ཨ་ནི་གུང་སེང་དེ་ག་དུས་སྡུག་ཅག་ཅིག་ལ་རྒྱག་ཤེས་ཡ། ཨ་ནི་ཏག་ཏག་རྫོགས་ཁ་ལ་མོ་དེ་ལ་ཏག་ཏག་ཨ་ནི་སང་ཉིན་དེ་ལ་ཚེས་པ་15་ཁེལ་ཅིག་ཡ། གཞན་པ་ཉི་མ་གཅིག་ཐེ་བའི་ཡོད་ན་ནི་ཡག་པོ་ད་ཡ། ངས་དེ་ཨ་ར་རེད། ད་མོ་ཉི་མ་ག་ཚོད་རེད་རབ་འབྱམས་གུང་སེང་། ཉི་མ་ག་ཚོད། ཉི་མ་15། ཉི་མ་15་ལས་རེད་ད་ར་ཡ། ཚེས་པ་15་ག་དུས་རྒྱག་མ་སྲིད་ཅོག་ག་ཡ་མ་རེད་ད། རྗེས་ནས་ནེག་སི་ལོ་ལ་ར། ག་ཡ་ན་ནི་མོ་སྦེང་ལོར་ཚར་ར་སླེབས་ཆོག་ཆོག་ཡོད་ར། ག་དུས་ནས་ཡ་སེམས་ཁྲལ་ཡོད་མ་རེད། རེད་རེད་རེད། ཨ་ནི་ད་རེས་ཁོ་རང་གཉིས་ཀྱིས་ད་ཨ་ད་ད་མོ་སྤུན་ཀྱག་ཆུང་བ་མོ་མའི་སོར་ལ་མར་སྐྱེལ་ག་འགྲོ་དུས་ར། ཨ་ནི་འདི་ཚར་ཚར་བ་དང་ད་རེས་ཁོ་རང་གཉིས་ཀྱིས་ཁོ་རང་གཉིས་དངུལ་བསྡོམས་ནས་ཨ་ནི་ཨ་མ་ལ་རྔན་པ་ཆུང་ཆུང་ཞིག་ཉོས་ཡོད་ར། རྣམ་པ་ཚོ་ཨ་ནི་རྗེས་ལ་མཐོང་གི་རེད། ཨ་ནི་རྔན་པ་ག་ལབ་ན་ད་རྗེས་ལ་ཧ་གོ་ར། ཐམ་ནེལ་ན་ཧ་གོ་ཡ་ཤེར། རྣམ་པ་ཚོ་ཧ་གོ་སེ་གི་རེད་མི་ཤེས་ཡ། ཨ་ནི་ཡ། ཡ། ག་དུས་ནས་ཨ་མ་ལ་ག་ལབ་ད་ཕོན་གསར་པ་ཉོས་འགྲོ་ལབ་ན་ཡ། ཨ་མས་ཉོ་མ་རེད་ཡ། ག་དུས་ནས་ད་ཉོ་ཐུབ་མ་རེད། ད་ག་ཅིག་ཉོ་ཐུབ་མེད་ན་མ་སོང་རྗེས་ཉོ་ཐུབ་མ་རེད་ཡ། ཡ། ཨ་ནི་ག་དུས་ནས་ད་ང་ཚོ་ཅིག་ཕོན་རྙིང་པ་ད་སེ་ཀེན་ཧེན་མ་རེད། ད་ཐར་ཌི་ད་ཕོར་ཐི་དེ་མ་ཡ། འོ་དེ་མ་ཡ་ཡུས་ཕྱིན་དེ་རིང་རྗེས་ཡ། ཅེས་ག་ལབ་རེད། ཉོས་ལབ་ན་ཉོ་མ་རེད་ཡ། ཨ་ནི་ད་རེས་རབ་འབྱམས་དང་ང་རང་གཉིས་ཀྱིས་ད་ད་སི་ཡ་རྔན་པ་ཆུང་ཆུང་འདྲ་རྫུན་མ་རེད། ད་ཨ་མ་མོ་རང་གཞས་འཁྲབ་ད་ཡུ་ཊུབ་ལྟ་ཡོད་དགོས་རེད་ཡ། གཞས་བོད་གཞས་གསར་པ་དེ་རེད་འདི་ར་ལྟ་ག་ཆེ་ནམ་ས་ལྟ་ར་ནམ་ས་ཁྲ་རེད་ཡ། ཁྲ་སྦྱང་ནམ་ས་སྦྱང་ཡ་སར་བྱས་ཅོ། ཨ་ནི་ལོ་ཕེར། ཨ་ནི་ཕོན་འདི་ངེད་ལ་ཕོན་ཨ་མ་ཅིག་ཕོན་ཡ་ཨོ་པོ་རེད། ཨོ་པོ་སེ་ཀེན་ཧེན་ང་ཚོས་ངེད་རབ་འབྱམས་མ་ཅིག་ར་ཕོན། རབ་འབྱམས་མ་ཅིག་ར་ཅིག་གི་ཕོན་རེད་ཡ། ད་འོ་དེ་ཨ་མ་རབ་འབྱམས་ཀྱི་རྗེས་ལ་ཨ་མ་ལ་སྤྲད་རྒྱུ་རེད། ད་ཨེ་འདྲ་རེད་ཕོན་ཡ་ཉིན་ཅེ། འོ་དེ་ནི་ཕོན་ཉར་དེ་ཡོད་ཨ་མ་ཡ། ད་ཕོན་གསར་པ་ཉོས་ནས་སྤྲད་ར། ཨ་ནི་ཨ་མ་ཅིག་རི་ཨེག་ཤན་ག་འདྲ་འདོད་ལྟ་ཡ་འདོད་དགོས་རེད་ཉིན་ཅེ། ཨ་ལ་ན་དོ་རེད། གཞས་འཁྲབ་འགྲོ་དང་ནི་རྣམ་པ་ཚོ་ངའི་སབ་སི་ཀ་རའི་བར་ཚང་མ་ཧ་གོ་ཡོད་རེད། ཨ་མ་གཞས་ཡ། ཡ། ཨ་མ་ཨ་འདོད་ད་ག་ལབ་རེད། གཞས་གསར་པ་མང་པོ་སྦྱངས་ཡོད་རེད་ཡ། ཨ་ནི་ག་ལེ་ག་ལེ་སླེབས་རེད་ཡ། ཚང་མ་སི་ཊེ་ཊུན་ཡ། ཚང་མ་ལྟད་མོ་ཡག་པོ་བྱེད་ལྟ་རོགས་བྱེད། ངའི་ཨ་མ་ལགས་ཀྱི་ སཔོར་ཊི་བྱེད་རོགས་བྱེད། སཔོར་ཊི་བྱེད་རོགས་བྱེད། ཏིག་མེ་ལ་ཅེ་ནལ་ལ། ཨ་མ་གཞས་ཡག་པོ་འཁྲབ་རེད་ཡ། ཨ་མ་ལོ་ལ་པོ་གཞས་ཡག་པོ་འཁྲབ་རེད་ཡ། ངས་ཟེར་ར་རེད། ཡིན་ནའི་ཏིག་མེ་ལ་ལ་སཔོར་ཊི་བྱེད་རོགས་བྱེད་ཚང་མ། ཡ། Subscribe, guys. ཨ་ནི་ཨ་ད་སྤུན་ཀྱག་ཆུང་བ་ཨ་ད་སྐྱེལ་ག་འགྲོ་ཡི་མའི་སོར་ལ་མ་རེད། ཨ་ནི་རྗེས་ལ་ནང་ལ་སླེབས་ར། ཨ་ནི་དེ་མ་ལྟ་ཡི་དེ་ཕྱི་ལ་བི་ཌི་ཡོ་ཡ། ཨ་ནི་སྙིང་སྡུག་སི་སི་ཕྱི་ལ་རྣམ་པ་ཚོ། ཡ། ད་སྐྱེལ་ག་འགྲོ་དུས་ལམ་ཁ་ལ་ཡ། རབ་འབྱམས་མ་ངུ་མ་དང་ཡ། ཚེས་པ་15་བཏང་ར་མ་ཟེར་ངུ་ཡ་ཅག་ཚེས་པ་ཟེར། འོ་དེ་ལས་ཉི་མ་གཉིས་སུ་ཨེག་སི་ཊ་དེ་འདྲ་ཡོད་ན་ཏག་ཏག་ར་བྱེད་ཡོད་རེད་ཡ། མོ་ར་ཡ། ཏག་ཏག་ཚེས་པ་15་ཚར་བ་དང་ནི་ཏག་ཏག་ལས་ཀ་བྱས། ལོ་གསར་རྫོགས་ཡིན་བསམ་ཡ་འདུག་ཤ་སེམས་པ་ནང་གཅིག་ཡོད་ར། གཅིག་ཡོད་ར། ད་སེམས་པ་ནང་ད་ཚང་མ་ཡོད་ར་ཞེས་ཡ། ད་ལོ་གསར་དེ་དེ་ད་གོང་ཚད་དེར་ད་ཡིན་ནི་གི་ཚེས་པ་15་བཏང་ཡ་ར་ཡ་མ་ར་ནི་གཅིག་སེམས་པ་ནང་གཅིག་ཁ་ལོ་ར་གཅིག་ལོ་ག་རོ་ཞིག་ད་ཡ། ད་ཡིན་ནི་ད་མོ་ལས་བྱས་ད་ཉི་མ་ཉི་མ་ཡི་ནང་ཚུ་པོ་ཆིན་ཅི་བ་དེ་རུ་ཡིན་ན་ལས་ད་ཚེས་པ་15་ལ་ཐུག་ལོ་གསར་བ་འགྲོ་ད་གཅིག་ཆུ་སྔ་མས་འགྲོ་ཅོ་ཡ། ཉི་མ་འགྲོ་ཉོ་ཡ་འགྲོ་ཆུ་མེ་ད་འགྲོ་ཆུ་མེ་ད་འགྲོ་ཉོ་ཡ་འགྲོ་ད་གཅིག་ཡོད་ར། ཆུ་མེ་ད་ད་ཧ་ལོ་ར། པ་ཏྲ་ག་འགྲོ་ཉོ་ཡ་འགྲོ་ད། ཚར་ཚུར་མང་པོ་ཉོ་ཡ། ནི་འགྲིག་པ་རེད། ད་ང་ཚོ་ཕ་ལ་ཁ་ལོ་རེད། ཚེས་པ་15་འདི་བྱས་མཇལ་ཁ་མ་རག་ནས་ཀྱི་དགོན་པ་ནང་ལོགས་ལ་པུ་ར་མཇལ་ཁ་ཞུ་ཚང་མ་བྱས་ཡོད་རེད། དགོན་པ་དང་ཚང་མ་མཇལ་ཁ་ཡོད་ར་རེད། མཉམ་དུ་ང་ཚོ་དེ་ནི་དགུ་གཏོར་ལས་ཀྱི་ཕ་ལ་ནི་ང་ཚོ་འཆམ་དེ་ཚོ་པུ་ར་མཇལ་རག་སོང་། དེ་ཡག་པོ་ཡག་པོ་བཀྲ་ཤིས་ལྷུན་པོ་དགོན་པ་ལ། ཡ་ཡ་ནི། དེ་ཨ་ར་ཡིན། དེ་ཨ་ར་རེད། ཨ་ནི་རྣམ་པ་ཚོ། ཨ་ཡ་མའི་སོར་ཡིན་ར་ནི་དེ་ཆུ་བོ་ཚང་མ། མའི་སོར་ག་ཅི་བྷས་སི་ཊོབ་སླེབས་སོང་ཆེ་ད་ཕའི་ནལ་ལི། ཡ་ད་མོ་བྷས་ནང་ཞོན་རེད། बेटा, तीन सीट है। नहीं, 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 वो अकेला जा रहा है। I'm just helping. I'm just helping. देखो भैया। འགྲོ་ད་སྐྱོ་ཅི། འགྲོ། आराम से, आराम से। हाँ, ओके। बैक साइड देखना, गाड़ी आता। जा रहा हूँ, हम लोग जा रहे हैं। འགྲོ་ད་ཚེ་རིང་བ་སྐྱོ་སི་ད། Okay. Bye bye. आराम से। འདི་ཉོ་ཡ་འདི་མོ་རོ་འདི། བི་ཝོ། འདི་གསར་པ་རེད། འདི་ལ་སའིཌ་ལ་འདི་རོ་ཞིག་འདུག་ར། འདི་ཕ་ལེཤ་ལའིཊ་རེད་ས། Y29རེད་འདུག 5G། འདི་ཚོ་མཉམ་དུ་མོ་བལ་མཉམ་དུ་ཀ་ཝར་ཡོད། མོ་བལ་ཀ་ཝར་དགོས་འདུག ऐसा। हाँ, लगा, ये ठीक है, ये लगा दो। ये दिखाना कि लगाना कैसा, कैसा दिखता है। Black, black है ना। ཀ་ཝར་མེད་ན་ཡང་མོ་བལ་ལམ་སང་ལག་པ་ནས་ཤོར་གི་ར། जैसे ये स्टिकर है, स्टिकर निकल। हाँ, ठीक है, ठीक है। ओके। दूसरा नहीं है? नहीं, वो स्टिकर है, स्टिकर निकाला तो अच्छा दिखता है, अंदर में भी स्टिकर आता है वो। ནང་ལོགས་ལ་སི་ཊི་ཀར་ཞིག་འདུག་ཁོ་ཆ། མོ་བལ་འདི་རེད་དེ། ཨ་མ་ལ་རྙིང་པ་རྗེས་ལ་ཨ་མ་ལ་ཨན་བོག་སིང་བྱེད་ཆོག་ཡིན། ནང་ལོགས་ལ་ར། བུ་མོ་གཉིས་རྔན་པ། དམ་འཇམ་དང་ཚེ་རིང་བ་རྔན་པ། ཨ་མ་ཁྱེད་རང་ངོ་། རྔན་པ། འདི་འདིར་ཀ་ཝར་རེད་ཡ། འདི་མཉམ་དུ་ཨོ་རི་ཇི་ནལ་ཀ་ཝར་རེད་ཡ། འདི་གྲུབ་གྲུབ་ཀ་ཝར་ནག་པོ་འདི་ཉོས་ར་མ། ནང་ལོགས་འདི་ཡོད་ར། ཀ་ཝར་ཡོད། འདི་མཉམ་དུ་རེད་ད། མོ་བལ་མཉམ་དུ་བྲིས་ད། ད་ཁ་ཆེ་འདི། འདི་མགྱོགས་ཤོས་དེ་འདྲ་བཞིན་མ་འཐེན་ར། ཆེ། འདི་ཁོར་མ་འཐེན་ར། འདི་ཁོར་ར། འདི་ཆེ། ཨོ་ཧོ་ཧོ་ཧོ། ག་འདྲ་འདུག་ཡག་པོ། Very nice. Very nice. ཨིན་ཇི་སྐད་རྒྱག་སྟངས་མ་ཡིན། ཨ་མ་སྟོན་མོ་ད་ཚ་བོ་ཞིག་བསྡད་འདུག་ཨ་མ་ཨེགས་པེག་མ་བྱེད་ཡོད་མ་རེད་ད། ཨོན་བྱེད་དེ། ཕུ་གུ་ངས་ཁ་ཅིག་འདུག་དེ་རིང་འདུག་གོ་ཁོ་ར་མི་འདུག་འདུག་མི་འདུག་ཏག་ཏག་བྱེད་ད་ནི་ཉིན་ཆེ། ངས་ཁ་ཅིག་དེ་ཉོ་ཏག་ཏག་བྱེད་ཤི། ག་འདྲས་ག་ཡིན་མ་ད། འདི་དེ་འདི་ལེམ་དང་། ཕྱི་རོགས་འདི་པར་ད། ད་ད་ད་ག་རེ། པར་དང་འདི་སྐོ་ད་དེ་ཡིན་ཟེར། ད་མ་ད་ད་ངེད་ཀྱི་འདི་བྱེད་ས་ད་འདི་ག་ལ་འགྲོ་ད། ཨོ་ཁེ། འགྲོ་ད་ད་རེས་ལྟད་མོ་ད། ཨོ་ཧོ། Vivo5G། ད་དེ། Android། འདི་ཕོན་གསར་པ་ར་ཡང་ཅར་ཇི་བྱས་ནས་བཞག་པ་རེད། སི་ཊར་ཊིང་ག་ལ་ནམ་ས་ཡུས་བྱས་མ་རེད་ཡ། ཅར་ཇི་ཕུལ་བྱས་ར་ནི་ཡུས་བྱས། ད་ད་ལེམ་ད་དང་པོ་ཡོང་གི་ཐོབ་མི་འདུག་ཨོ་ཁེ། ད་ཡོང་གི་ཐོབ་མི་འདུག་ཨ་མ་དེ་འདི་ནང་ལོགས་ལ་འདི་ཡོད་ཨ་མ། ཨ་མ། འདི་ནང་ལོགས་སྔོག་ད། འདི་ནང་ལོགས་ཡོད། འདི་ནང་ལོགས་ཅར་ཇར་དང་ཚོ་ཡོད། English, yes. Start. འདི་ག་ལེ་གོ་མ་ནང་དང་པོ་ནས་ལེམ། མེ་ལ་གཅིག་ལེམ་ས། English. འདི་ནང་ལོགས་སིམ། དེ། Start. ཨ་ལེ་ལེ། ཅར་ཇར་དང་། India. ཅར་ཇར་ག་ཅི་ཨེ་སེ་སི་རིས་པུ་ར་དེ་དོ་ཆེ། དོ་ཆེ། འདི་པིན་འདི་འདི་རེད། སིམ་སྟོན་དང་སིམ་འདི་ཆེར། ད་མིང་མ། ཡང་སྤྲོ་སུ་ཆེ། ཡང་ཨ་མ་སྤྲོ་སུ་ཆེ། ཡང་ཁ་ཅིག་དེ་མོ་བལ་འདུག་མི་འདུག་ཆེ། རྙིང་པ་ཆར་ལ་ག་ཞིག་ཕ་ནས་ཁོ་རང་ནི་གི་མི་གུ་རི་ཡ་འགྲོ་ཨིན་ཌི་འགྲོ་གུ་རི་ཡ་འགྲོ་ཨིན་ཌི་འགྲོ་དོན་གྱོ་འགྲོ་རང་ཕྱིན་བསྡད་འདུག་འདུག་ཆེ། ཡ་བུ་མོ་གཉིས་ལ་ཐུགས་རྗེ་གནང་ཆེ། ཐུགས་རྗེ་གནང་བུ་མོ་གཉིས། རྔན་པ་ཁོ་རང་གཉིས། རྔན་པ་བུ་མོ་གཉིས། སྤུ་གུ་དེ་ཚོ་ཚེ་རིང་པོ་ཡོང་བ་ཤོག་ཨ་མ་སྨོན་ལམ་ཡོད་ཆེ། སྤུ་གུ་ཚང་མ་ལ་ཚེ་རིང་པོ་ཡོང་བ་ཤོག་ ཁེ་པཱ་ལགས་ནི་ཉལ་བསྡད་ཤག་ཡ། ཨ་ནི། པཱ་ལགས་མོ་བལ་དེ་ངའི་མོ་བལ་དེ། ཡ་ད་གདོང་པ་སྤྲད་ཚར་སོང་ད་མ། གདོང་པ་ག་ཅིག་ཆབ་སྤྲད་ཚར་སོང་ད་མོ་བལ་ལ། གཞན་པ་གིས་ཁྱེར་ནས་ཀྱི་ངའི་གདོང་པ་སྐོར་ར། ད་ངའི་གདོང་པ་སྐོར་གཞན་པ་ད་ཚར་སོང་། ངའི་རོ་མ་དེ་མོ་ཡི་བ་ཅིག་ད་ཡང་རོ་མ་དེ་མཉམ་དུ་ཡོད་ར། ཅུ་མེད་འདི་སྟོན་དུ་མ་འདྲེས་ཟེར། སིམ་སྟོན། སིམ་ག་བ་ཡོད། སིམ་ག་བ་ཡོད་ལབ་ན་སིམ་འདི་ན་མོ་བལ་ན་ཡོད། འདི་ལྟོས་ད་འདི། འོ་འདི་འོ་འདི་འོ་འདི་པིན་འདི་ལྟོས་ད། ད་པིན་འདི་ཡང་། ཡ་མ་ད་ཆེ་ད་ཀ་བར་འདི་ཆེ་ད། ཀྱེ་ཨའི་ཕོན་འགྲོ་འདུག་འདི་གས། ཨའི་ཕོན་འགྲོ་འདུག་འདི་གས། ག་རེ་ཨའི་ཕོན་འགྲོ་འདུག་གང་ནས་མ་བཏང་། འདི་མོ་བལ་གསར་བ་རེད། ཁ་ཆུ་བོར་ལ་བས། འདི་པི་ད་མ་ཀ་བར་འདི་པི་ད། ཀ་བར་ད་པི་ཐུབ། ཀ་བར་པི་ལ། ང་ལ་མོ་བལ་བཅོས་སྡོད་ར་ཡོང་མི་འདུག་ཨོ་ཡ་འོ་དེ་ད་དེ། དེ་འདི་ནང་པིན་དེ། པིན་ད་དེ་དེ། འདི་པིན་འདི་ཆི། སིམ་འདི་ནང་ཡོད་ར་མ་དེ་འདི་ལེམ་ད་འདི་ནང་ཚུད་ཀླུ་ད། ད་གི་ནང་ལུག་དེ་དེ་དབུགས་ལྒང་ཞིག་ད་འོ་དེ། དེ་ལ། དབུགས་ལྒང་དེ་དེ་དེ་གང་དེ་གང་དེ་གང་དེ་འོ་དེ་འོ་དེ། ཨ་ནི། ལེམ། མ་ལེམ། ལེམ་ད་མ་ལེམ་མ་འདི་ལེམ་ད། འོ་འདི། ཐོན་སོང་། འདི་སིམ་དེ། ད་ལྟ་བར་དུ་ཧ་གོ་མེད་ད། ད་ལྟ་བར་དུ་ཧ་གོ་མ་སོང་མོ་མ་ཉར། ཆུ་ནང་ཁོ་རང་ཧ་གོ་མེད་ང་ནི་དབུ་ནང་ཁོ་རང་། རེད་ད་ཉིན་མཚན་ཁ་ཡ་མར། ཧ་གོ་བ་ཆེ་གོ་ཏོ། ད་སིམ་ཡ། སིམ་ཡ་ས། ཇི་ཡོ་སིམ། ཇི་ཡོ་སིམ། I think འདི་ཡི་ལོ་ཡོད་གི་རེད་ད། ཇི་བི་ཡི་ལོ་ཡོད་གི་རེད་ད། དེ་དེ་གཉིས་ཆ་དུ་ད། རྡོག་རྡོག་འགྲོ་དེ་དུ་ད་དེ་ད། སིམ་འདི་བླུག་ཡ། ཁ་རོ། ཡ་ཡ། དེ་མ་རོ། དེ་གཅིག་པར། གཅིག་པར་གཅིག་པ་གཅིག་རྐྱང་། ཁྱད་པར་ཡོད་མ་རེད། གཅིག་པ་ གཅིག་པ་གཅིག་རྐྱང་གཅིག་པ་དེ་ཡོད། འོ་དེ་ཉར་དེ་ཨ་མ་ཕན་ཐོགས། བྱེད་ཕན་ཐོགས། ད་ཨ་མ་ཕོན་འདི་རེད་ད་ཨ་མ་ཕོན་ཡོད་ད། རྙིང་པ་ཨོ་པོ། སྙིང་རྗེ་ད་ཕོན་འདི་ཡོད་ད་སྙིང་རྗེ་ད་སྒྲུང་བཟོ་ཞིག་ད་འདི་ཡོད། ད་དེ་རྣམ་པ་ཚོ་ལྟ་ལོ་ཨ་མ་ཅིག་ཡུ་ཊུབ་ཡུ་ཊུབ་ཡོང་མི་འདུག་ཨ་མ་ཅིག་ཡ། མི་འགྲོ་གུ་རི་ཡ་འགྲོ། ཡོད་ཊྲའི་ཆེན་ཡོད་ཨེ་འདྲ་ལུས། འོ་དེ་འོ་དེ་གུ་རི་ཡ་འགྲོ། གུ་རི་ཡ་ནས། Switch to youtube.com ལ་བྲིས་ཤག This version of YouTube is out of date and no updates are available for your device. Please visit youtube.com on your browser instead. འོ་དེ་འདྲ་ལབ་འདུག་ར། ཨ་ནི་ང་ནི་ཨབ་ཌེཊ་འགྲོ་བྱས་ཡོད་མ་རེད་བསམ་ཟེར་ར་ཡ། ཡུ་ཊུབ་ག་ཅིག་ཁ་ལ་བ་ར། ཨབ་ཌེཊ་མ་ད་འདི་མེ་སེ་ཇི་འགྲོ་མཐོང་ར། ཨབ་ཌེཊ་ད་ཁ་ཤས་ཨབ་ཌེཊ་བྱས་ན་ལི་རེད་ཡ། ཨ་ནི་ཡ་ཡུ་ཊུབ་ཌི་ལིཊ་བཏང་ནས་ཨབ་ཌེཊ་གོ་ནས་བྱས་ཊྲའི་བྱས་པ། ཨབ་ཌེཊ་བྱས་ཚར་ད་འདོད་རང་འཇགས་ཨེ་འདྲ་ལི་གོ་ནས་གོ་ནས་ལི་དེ། ཨ་ནི་སུའིཆ་ཨོཕ་བྱས་ནས་གོ་ནས་ཅིག་ཊྲའི་བྱས་ཡོང་མི་འདུག་ར། ཨ་ནི་སྤོ་ར་རི་སེཊ་བྱས་ནས་ཅིག་ལྟ་ཡང་དེ་འདྲ་ཡོང་མི་འདུག་ད་རང་ལི་འདུག་ཡ། ཁ་ཤས་ད་ང་གོ་ཚོད་མ་ཟེར་ར། རྒྱ་གར་ལ་བྱེད་དེ་ན་ད་ཡོང་ས་མ་རེད། ཨ་ནི་ཨ་མ་ང་ཅིག་ཡུ་ཊུབ་ལྟ་ཡ་ན་ཡ་ཁ་ཅིག་བ་རོ་ཡ། ཨ་མ་ང་ཅིག་ཡུ་ཊུབ་ནམ་རྒྱུན་ད་ཤེས་འགྲོ་ཅང་ཨ་མ་ཤེས་འགྲོ་ད་ཅང་ཡ་འགྲོ་ཡ་ན་ལ་ཡིན་ད་ཨ་མ་འདི་ནང་འགྲོ་བོར། དེ་ཡུ་ཛི་བྷ་རའུ་ཛར་ལས་ཤི་ད། ལྟ་བོར་ཡ། འདི་ནང་དུ་འཛུལ་ར། རྙོག་དྲ་དཔེ་འདི་ནང་འཛུལ། ཨ་ནི་ངེད་ཀྱི་དེ་ལེམ་ཤར་ཡུ་ཊུབ་ལ་ནི་ཡ་ཡུ་ཊུབ་ནང་འཛུལ། ཡུ་ཊུབ་ནང་འཛུལ་ཚེ་ར་ཨ་ནི་དེ་ཡུ་ཊུབ་ནས་དེ་ནས་འདི་ནང་འཛུལ་ས་ཡུ་ཊུབ་ག་ཅིག་ལིང་ནང་འཛུལ། ཡུ་ཊུབ་ལིང་ནང་འཛུལ་ཚར་ཨ་ནི་དེ་ཡུ་ཊུབ་ད་ཨ་མ་དེ་འདྲ་དེ་རིང་མ་བཏང་ནས་ཤེས་སྦྱང་དགོས་ཡོད། ནམ་རྒྱུན་ཡིན་ན་ཡུ་ཊུབ་ཡིན་ན་ཡུ་ཊུབ་ཌའི་རེཀ་ལེམ་ཌའི་རེཀ་ལིག་ཡོད། ད་འདི་ཡིན་ན་མང་པོ་བྱེད་དེ་བ་ད་འོ་འདི་གས་ནི་འདི་ག་ལ་ནི་འདི་རེད། དེ་འདྲ་བྱས་ནས་ཨ་མ་འདི་བྱེད་དགོས་རེད། ད་ཕོན་པེད་རྙིང་པ་རེད། འདི་ཕོན་ཧེང་གས་ཡོད་ཆགས་འདི་ཡ། ཡུ་ཊུབ་འདི་ཨེ་འདྲ་རོ་བྱས་ནས་ཡོད་མ་རེད་ད་སྙིང་རྗེ། ཨབ་ཌེཊ་བྱས་ནས་ལིང་འདུག་ཁ་བོ་ཆེ་ལིང་འདུག་ཨེ་འགྲོ་ཤ་ཤ་དེ་ནི་ཧོན་དེ་དེ་ད་རེས་ཕོན་གསར་བ་ཉོས་ར། ཨོ་མོ་བལ་དེ་བཟོས་ཚར་ཡིན་བྱས་ཇི་མེལ་གསར་བ་བཟོས་ཡིན་པ་ཨ་མ་ང་བྱས་ཡ། ཡ་མ་མོ་བལ་ཅར་ཇི་ཡིན་ཤར་ར་ད། ཨན་ཅེ་ལ། ཕུལ་ཅར་ཆ་ཚེ་རན། ངོ་དེ་མོ་རོ་ད་ནི་ལྟར། དེ་ང་ནི་གོ་བི་མན་ཇུ་རི་ཉོས་ཡིན་པ། གོ་བི་མན་ཇུ་རི་ཟས་ཡིན་ཆེ། གོ་བི་མན་སི་པའི་སི་རེད་གོ་བི་མན་ཇུ་རི། དེ། ཨོ་ཁེ། ཡ་ཨ་ནི་གའི་སི་ཨ་ནི་བརྙན་ཐུང་དེ་ག་ས་བཞག་ཡིན། འདི་གོ་བི་མན་ཇུ་རི་ས་དེ་ཁོང་ཚོ་ཚང་མ། ཁ་ས་ཁྲ་ཨ་ཞིམ་པོ་ཡོད་དེ་ཡང་། གོ་བི་མན་ཇུ་རི་དཔལ་འབྱོར་གླིང་ནས་ཚུར་སླེབས་དུས་ཉོས་པ་སྤུན་ཀྱག་མོ་ཚུར་ད་མོ་ཕལ་ཆེར་ད་སྦེང་ལོར་ལ་ཆུ་ཚོད་3་དང་ཕྱེད་ཀ་དེ་བ་སླེབས་རེད་ཡ། ཨ་ནི་ང་ཚོ་ནང་ལ་སླེབས་ཚར་སོང་། ཨ་མ་ལ་རྔན་པ། བུ་མོ་གཉིས་རྔན་པ། བུ་མོ་གཉིས་རྔན་པ་མོ། རྔན་པ་མོ་བལ་སྤྲད་འདུག་ར། ད་ཨ་མ་གཞས་མགྱོགས་པོ་སླེབས་རེད་ཚང་མ། སཔ་པོར་ཡག་པོ་བྱེད་རོགས་གནང་། ཨ་ནི་ངའི་ཅོ་ཅོ་ལ་ཏིབ་མེ་ལ་ལ་ཚང་མ་གང་ཐུབ་ཐུབ་སཔ་པོར་བྱེད་རོགས་གནང་། ད་ལྟ་ད་བྱེད་ཀྱི་འདུག་ཡིན་ནའི་མུ་མཐུད་ནས་བྱེད་རོགས་གནང་ཚང་མ་ལ། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཨ་མ་གཞས་ལ་ཚང་མ་དགའ་བོ་བྱུང་གི་འདུག་དཔེ་མ་སྲིད་པས། ཨོ་མི་འདུག་སུ་ད་ག་ལ་བ་ར་ནི་ག་ལ་བ་ར་ང་ཚོ་གོ་ལི་ནི་བལ་དུ་འགྲོ་ར་ནི་ང་ཚོ་ང་ད་ཞེ་དྲག་ངོ་ཤེས་མེད་ད་ཡིན་ནི་ཨ་མ་ངོ་ཤེས་གི་འདུག་ཡ། ཨ་མ་ལ་སེལ་ཕི་རོ་ལོ་མོ་ད་ཚིག་ག་ལ་བ་ར་ད་སོ་སོ་ཡིན་ནི་གི་ལས་ཀ་ཡག་པོ་བྱེད་འདུག་སེམས་མེད་ཡ་སོ་སོ་ལས་ཀ་ཡག་པོ་བྱེད་འདུག་སེམས་མེད་ཅོ། ཨ་ནི་ཨ་མ་ཁོ་རང་གིས་དཀའ་ལས་རྒྱག་རེད། གཞས་འགྲོ་ཁྲ། ཐུགས་རྗེ་གནང་ཚང་མ་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ཡ་ཨ་ནི་སྙིང་ཐུང་དེ་ག་ས་ཤ་ཡིན། ཇེ་ཧིན་བོད་རྒྱལ་ལོ།